བོད་ཀྱི་བུད་མེད་སྒེར་ལངས་བྱས་ནས་ལོ་ངོ་50་50་ལོན་པའི་དུས་དྲན་དེ་དེ་རིང་སུད་སི་གྲོང་ཁྱེར་ཛུ་རིག་ནང་དུ། སུད་སི་བོད་ཀྱི་བུད་མེད་ཚོགས་པས་གཟབ་རྒྱས་ངང་སྲུང་བརྩི་ཞུས་སོང་། ད་ནངས་ཞོགས་པ་ཆུ་ཚོད་10་དང་ཕྱེད་ཀ་ལ་བཱན་ནོ་ཕི་ཤི་ཏི་ར་སི་ལ་མི་མང་ཧ་ཅང་མང་པོ་འགྲོ་བའི་ལམ་འགག་དེ་ནས། བོད་དོན་དྲིལ་བསྒྲགས་དེ་ཡིག་ཆ་གང་མང་ཞིག་འགྲེམས་སྤེལ་བྱས་ཡོད་པ་དང་། དགོང་དྲོ་ཆུ་ཚོད་6་པའི་ཐོག་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་དང་སྤྱི་ཟུར་རྣམ་པ་དང་། སུད་སི་བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཞོན་གཙོས་པའི་མི་མང་200་ལས་བརྒལ་བ་མཉམ་ཞུགས་བྱས་ཡོད་པ་དང་། མོར་ལྡན་ཕི་ལ་ཛ་ཞེས་པ་ནས་རྒྱ་ནག་གཞུང་ཚབ་ཁང་དུ་བར་དུ་ཞི་བའི་གོམ་བགྲོད་ཀྱི་རྔམ་སྟོན་ཁྲོམ་སྐོར་ཆེན་པོ་ཞིག་གནང་སོང་། བཙུན་མ་བཞི་དང་སློབ་མ་གཉིས། ཁྲིམས་འཛིན་པ་བརྒྱད་བཅས་བུད་མེད་11་ཀྱིས་ནང་དོན་མེར་སྲེག་བཏང་མཁན་དཔའ་མོ་12་སྐོར་གྲོངས་ཡོད། ཀྱི་ཡ་ང་བའི་ལས་འགུལ་སྤེལ་བཞིན་པ་དེར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་གཙོས་འགན་འཁུར་འགོ་ཁྲིད་རྣམ་པ་དང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་པ་བཅས་ནས་དེའི་འབྱུང་ Stop the repression! Stop the repression! Now! Medienfreiheit! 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 Letzter Dalai Lama! Letzter Dalai Lama! Letzter Dalai Lama! Long live! Chinese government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 ! Menschenrechte! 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 Medienfreiheit! Dalai Lama! Long live! Dalai Lama! Long live! Dalai Lama! Let's the Dalai Lama! Return to Tibet! Let's Dalai Lama! Return to Tibet! Let's Dalai Lama! Return to Tibet! Let's Dalai Lama! Return to Tibet! Political prisoners! Release, release! Political prisoners! Release, release! དེ་རིང་ང་ཚོ་བུད་མེད་སྒེར་ལངས་བྱེད་ཀྱི་ཨ་ནི་སྲུང་བརྩི་བྱེད་དགོས་རེད། ད་ལྟ་བར་དུ་བུད་མེད་སྒེར་ལངས་ཐེངས་ག་ཚོད་བྱས་ཚར་རེད། ཨ་ནི་ད་1900་ག་ཚོད་ནས་འགོ་བཙུགས་ནས་དེ་བུད་མེད་སྒེར་ལངས་དེ་བྱས་པ་རེད། ད་བུད་མེད་སྒེར་ལངས་དེ་ཨིན་ཏེ་སི་1959་ནས་འགོ་བཙུགས་པ་རེད། ལྷ་ས་ལ་ཐེངས་དང་པོ་བཙུགས་པ་རེད། ཨ་ནི་དེ་ནས་ཨིན་ཏེ་རྒྱུན་ནས་ཁོ་རང་ཆད་ཡོད་མ་རེད། ང་ཚོ་དེ་སུད་སི་ལ་ཡ་ཡོད་མཁན་བུད་མེད་ཚོས་ཀྱི་བུད་མེད་ཚོགས་པའི་གི་ཁོང་ཚོ་གི་ང་ཚོ་ཚང་མས་ཀྱི་ད་ལྟ་བར་དུ་ཅིག་ཆད་ཡོད་མ་རེད། སྔོན་མ་དཔའ་བོ་དཔའ་མོ་དང་ཁོ་རང་ཚོ་ང་ཚོ་མང་པོ་ཅིག་གྲོངས་བསྡད་རྒྱུ་དེ་ཚོ་ང་ཚོ་ནམ་ཡང་བརྗེད་ཀྱི་ཡོད་མ་རེད། ཇི་ལྟར་ང་ཚོའི་གི་དེ་སེམས་ནང་ལ་ཡ་དངོས་གནས་ཁོ་རང་དྲིན་ལན་གསོ་ཡས་ཀྱི་མ་གཏོགས་ཨ་ནི་བོད་རང་བཙན་དང་བདེ་སྐྱིད་ཐོབ་ཐོབ་བར་དུ་ང་ཚོ་དེ་བཞག་གི་མ་རེད་ལ། ལགས་སོ། ད་ཐོག་མ་ག་ཚོད་ཚར་གྱི་རེད། ད་ང་ཚོ་དེ་ལ་ཡ་དངོས་གནས་ཁོ་རང་54་རེད། ད་ལོ་ཨིན་ཏེ་སི། ད་ཐོག་མ་54་དེའི་ཐོག་ནས་ཨ་ནི་དེ་རིང་རྒྱ་ནག་གཞུང་ལ་ཡ་ཨ་ནི་ཡི་གེ་ཡ་སྤྲད་ཡོད་རེད། དེ་ཐོག་ལ་དགོས་འདུན་གཙོ་བོ་འདྲ་བོ་ག་རེ་ག་རེ་བཏོན་ཡོད་ན། སྤྱིར་བཏང་ཨིན་ཏེ་སི་ནས་བོད་ལ་ཡ་ད་ང་ཚོ་བདེ་སྐྱིད་དགོས་ཀྱི་འདུག་ཨ་ནི་སྤྱིར་བཏང་ཁོ་རང་བཙན་གནོན་བཏང་ཡས་དེ་ད་བཞག་རོགས་གྱིས། ཨ་ནི་ང་ཚོ་ལ་ཡ་འབྲེལ་བ་བྱས་ནས་ཨིན་ཏེ་སི་ནས་ཕར་ཚུར་ཨིན་ཏེ་སི་ནས་བཀའ་མོལ་གནང་བྱས་ཨིན་ཏེ་སི་ནས་འདི་བྱས་པའི་དུས་ཚོད་འདི་སླེབས་འདུག་རེད་བ། ཨ་ནི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཨིན་ཏེ་སི་ནས་བོད་ལ་ཡ་གདན་འདྲེན་ཞུ་ཡས་ཀྱི་ཨིན་ཏེ་སི་ནས་གོ་སྐབས་སྤྲད་ཡོད་རེད་བ། སྤྱིར་ བཏང་ཁོ་ན་འཛམ་བུ་གླིང་ལ་ཡ་བདེ་སྐྱིད་ཡོང་ཡས་དང་ང་ཚོ་བོད་ལ་ཡ་བོད་མི་ཚོ་དཔའ་བོ་དཔའ་མོ་108་གྲོངས་པ་དེ་ཚོའི་གི་དྲན་གདུང་ཆེད་དུ་ང་ཚོ་ལ་བདེ་སྐྱིད་དགོས་ཀྱི་འདུག་དེ་ལ་ཡ་ཁྱོད་ཚོས་ཀྱི་ད་ང་ཚོ་ལ་འབྲེལ་བ་བྱས་ནས་ཕར་ཚུར་འབྲེལ་མོལ་བྱེད་དགོས་ཡོད། འདི་ལབ་ཡོད་རེད། གཙོ་བོ་འདི་རེད་ལགས་ན། ད་ཨ་ཅག་བུད་མེད་ཚོགས་པའི་གི་ཚོགས་གཙོ་བྱས་ནས་ལོ་མང་པོ་ཅིག་ལ་ཨ་ནི་དངོས་གནས་ཞབས་ཞུ་བྱས་པ་རེད། ད་དེ་རིང་གི་བུད་མེད་ཚོགས་པ་འདི་གི་ཨ་ནི་ལས་འགུལ་འདི་དང་བརྒྱུད་ནས་ཨ་ནི་བོད་ནང་ལོགས་ཀྱི་བོད་པ་ད་དངོས་གནས་དྲང་གནས་མི་107་གི་སྐུ་ལུས་མེ་མཆོད་ཕུལ་ཚར་རེད། དེ་ཚོས་མཚོན་པའི་གི་གཞིས་ལུས་རྒྱ་ཆེ་མི་མང་ལ་ཨ་ཅག་གིས་ཅིག་ལན་འདྲ་བོ་ག་རེ་སྤྲད་ཡོད། ད་ངས་ཀྱི་ལ་ཡ་ད་ལས་ལོ་ཁ་ཤས་ཅིག་ལས་ཀ་བྱས་པ་རེད། ད་དུང་ཡིན་ནའི་རྒྱུན་ལས་ནང་ལ་ཡོད་རེད། ཨ་ནི་ང་ཚོ་ད་ལྟ་སྤྱི་བཏང་གི་བུད་མེད་ཚོགས་པའི་ཚོགས་གཙོ་ཁོ་རང་ཚོ་གསར་པ་བདམས་སྐྱོར་དང་གི་ང་ཚོ་ཚང་མས་ཀྱི་ག་རེ་ཞུ་གི་ཡིན་ཟེར་ན། བོད་ལ་ཡོད་པའི་གི་དཔའ་བོ་དཔའ་མོ་དང་ཨ་ནི་བོད་ལ་བཞུགས་པའི་གི་བོད་རིགས་སྤུན་ཟླ་རྣམ་པ་ལ་ཡ་རྩ་བ་ཉིད་ནས་སེམས་ཤུགས་མ་ཆག་རོགས་གནང་། ང་ཚོས་ནམ་ཡང་བརྗེད་ཀྱི་མེད། ལགས་སོ། ཨ་ནི་ཡིན་དུས་ཙང་ད་ད་ལྟ་བར་དུ་ལ་ཡ་དཔའ་བོ་དཔའ་མོ་108་དགོངས་པ་རྫོགས་པ་རེད། ཡིན་ནའི་ང་ཚོ་དེ་ཚོ་དངོས་གནས་ཁོ་ན་རྩ་བ་ཉིད་ནས་སེམས་ནས་རྒྱུན་ནས་བརྗེད་ཀྱི་མེད། ཨ་ནི་ལྷན་རྒྱས་ཚོ་ང་ཚོ་ཁྱེད་ཚོ་བརྗེད་ནས་ང་ཚོ་དེ་ལ་ཡ་ཕྱི་མི་ལ་ཡ་བརྗེད་ནས་ལས་འགུལ་བྱེད་ཀྱི་པར་དེ་འདྲ་རྒྱུན་ནས་མ་བསམ་རོགས་ཟེར། ལགས་སོ། ཨ་ནི་ཡིན་དུས་ཙང་ང་ཚོའི་དངོས་གནས་ཁོ་རང་བོད་ལ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ནམ་ཡང་བརྗེད་མ་ཡོང་། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་བརྟན་པའི་གི་སྨོན་ལམ་ཡོད་ཞུ་ཡས་ཡིན། ད་སུད་སི་ནང་ལོགས་ལ་ཡ་དེ་འདྲའི་བོད་པའི་བུ་མོ་གསར་པ་སླེབས་མཁན་མང་པོ་ཅིག་ཡོད་རེད། འདི་ནང་ལ་འཚར་ལོངས་བྱུང་མཁན་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་སུད་སི་ནང་ལོགས་ཀྱི་བོད་པ་བུ་མོ་འདི་ཚོ་ལ་ཡ་ཨ་ཅག་པ་སངས་ཀྱིས་ཡང་ཅིག་སུད་སི་བུད་མེད་ཚོགས་པའི་ནང་ཞུགས་དགོས་པའི་གི་རྒྱུ་མཚན་དང་འདི་དེ་འདྲའི་རེ་སྐུལ་གྱི་ཞུ་ཡ་ཡོད་པས། སྤྱི་བཏང་ཡིན་དུས་ཟེར་ནས་ངས་ཀྱི་བསམ་གྱི་ཡོད། ང་ཚོ་དངོས་གནས་ཁོ་རང་བོད་པའི་གི་མི་རིགས་ཅིག་ཡིན་པ་ཆ་བཞག་ནས་རེད་བ། དེ་བ་ཕྱི་རྒྱལ་ལ་ཡ་འཚར་ལོངས་བྱེད་ཆོག་ཡིན་ནའི་རེད། རྒྱ་གར་ལ་ཡིན་ནའི་རེད། བལ་ཡུལ་ལ་ཡིན་ནའི་ད་འཛམ་བུ་གླིང་ལ་ཡ་བུད་མེད་ཀྱི་གཞོན་ནུ་མང་པོ་ཅིག་ཡོད་རེད། རེད་བ་ལ། དེ་ཚོ་ཚང་མ་ལ་ཡ་དངོས་གནས་རེད། མི་རིགས་རེ་རེ་ལ་ཡ་དངོས་གནས་ཁོ་རང་ལས་འགུལ་ཅིག་ཡོད་རེད། ལས་འགུལ་ག་རེ་ཡོད་རེད་ཟེར་ན། བོད་པ་ཡིན་པའི་གཞུག་གུ་ལ་ཡ་སོ་སོ་ལ་དངོས་གནས་ཁོ་རང་ཤེལ་སྒོའི་ནང་ལ་ཡ་གདོང་པ་བལྟས་པ་ཡིན་ན་ང་བོད་པ་ཡིན། དངོས་གནས་བོད་ལ་འདི་འདྲའི་མྱང་གི་འདུག་རེད་བ། ང་ཚོ་བོད་རིགས་སྤུན་ཟླ་ཚོ་འདི་འདྲའི་མྱང་གི་ཡོད་རེད། ད་ང་མ་ལངས་ན་འགྲིག་གི་མི་འདུག་ཟེར། འདི་ལས་འགུལ་བྱས་ཏེ་ངས་ཀྱི་དངོས་གནས་ཁོ་རང་རེ་སྐུལ་ཞུ་གི་ཡོད། ནམ་ཡང་མ་བརྗེད་རོགས་ཅེས་ཞུ་གི་ཡོད། ཨ་ནི་ཡར་ལངས་བྱས་ཕྱག་ལས་གནང་རོགས་གནང་ཅེས་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་། ད་ག་ཡིན། ཐུགས་རྗེ་གནང་།